ཨོ་ད་མ་ན་ལི་ལ་ཆར་པ་ཤུགས་ཆེན་པོ་ཞེ་པོ་རྒྱག་ད་ང་ནི་ད་ལྟ་འདུག་སྐྱེས་བྱས་ནས་མི་ཚེ་ནང་ལོགས་ཐེངས་དང་པོ་མཐོང་ཟེར་བ། འདི་ནང་བཞིན་མཐོང་མ་མྱོང་། ད་འདི་འདྲ་རེད། ད་རྦད་དེ་ཁོ་རང་ལམ་ཁ་ཆ་ཚང་ཅིག་ཞིག་བྱས་ཏེ། ད་འདི་ནས་མི་འགྲོ་ས་བར་མི་འདུག་པུ་ར་དག་དག་ག་རེད་ད། འགྲོ་ས་ཡོད་མ་རེད་རྩ་བ་ཉིད་དེ། ད་དེ་འདི་ནས་ད་མི་སིང་ག་སིང་ག་ཡོང་གི་རེད་ད། བུ་རི་ཧལ་བུ་རི་ཧལ། པུ་ར་འདི་འདྲ་རེད་ད། ད་དེ་འདི་ནས་མར་ལམ་ཁ་པུ་ར་ཞིག་བྱས་ཏེ། ཨ་མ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 ། འདི། ད་ཚང་མ་གང་ཟེར་ད། ད་འདི་ནས་མར་ལ་རོཌ་པུ་ར་ཁོ་རང་བུ་ལོག་རེད། ཨ་ནི། ཐེངས་དང་པོ་མཐོང་སོང་མི་ཚེ་ནང་ལོགས་ད་འདི་འདྲ་ཆར་པ་རྒྱག་ད་འདི་འདྲ་ཚང་མ་རྒྱག་རེད་ད། ད་མོ་ཊ་ད་ཚང་མ་ད་དེ་ག་རུ་རྦད་དེ་ག་རུ་བདག་དེ་ག་གང་རེད་ད། ཆ་ཚང་། ད་ང་ཚོ་ལོ་ཧ་ལམ་55་གྲངས་སླེབས་ཀྱི་འདུག་ར། འདི་ནང་ལོགས་ཐེངས་དང་པོ་མཐོང་ས་ལྟར། ओ बुरी हाल है यार। ओ मनाली में कहाँ कहाँ घर में पानी भर गया यार। सब बुरी हाल हो गए। उधर हमारे वहाँ होटल में घर में सब में पानी भर गया। अब यहाँ देखो ये सब बुरी हाल हो गए। ओ।